ང་རྟག་པར་བཤད་བསྡད་ཀྱི་ཡོད། ད་ཡག་ས་དེ་ཡིན་དེ་གཞན་དག་ཚོས་ཁོ་རང་བཞིན་གྱི་བསྟོད་ར་བཏང་གི་རེད་ལ། མིས་བསྔགས་བརྗོད་བྱས་ཡོང་གི་རེད། ད་ང་རང་ཚོ་འགན་འཁྱེར་མཁན་ཚོས་ཅིག་འཐུས་ག་ནས་ཤོར་གི་འདུག་ག་ཅིག་ཕ་གི་ཉེན་ཁ་ཡོད་ས་རུ་ག་རེ་ག་རེ་འདུག་ག་སྔོན་འགོག་བྱེད་དགོས་ག་རེ་འདུག་ག་ད་འདི་བསམ་བློ་བཏང་འདི། ད་གང་ལྟར་ཅིག་སྐྱོན་ཆའི་ངོས་ནས་དམིགས་བསལ་གྱི་ཕ་གི་ད་དོ་སྣང་རུ་བྱས་བྱས་ང་ཚོས་བཤད་དགོས་འདི་གལ་ཆེན་པོ་ཆགས་འདུག་ད་གང་ལྟར་ང་ཚོ་དགོས་ཡག་འདི་ག་རེ་ཟེར་ན་ཡར་རྒྱས་དགོས་ཀྱི་ཡོད་རེད། ཨ་ནི་ཡར་རྒྱས་གཏོང་ཕྱོགས་འདི་ད་ག་འབྲེལ་བ་ཡོད་བསྡད་མཁན་ལས་ཀ་བྱེད་མཁན་ཉམས་མྱོང་ཡོད་མཁན་ཚོ་རང་རྒྱུས་ཡོད་ཆེ་ཡོད་རེད། ང་དམིགས་བསལ་བཤད་ས་གང་མི་འདུག་ད་ཁྱེད་རང་ཚོ་ཅིག་ད་ཕ་གིའི་དངོས་ཡོད་ཉམས་མྱོང་གི་ཐོག་ནས་ཨ་ནི་ང་རང་ཚོ་འགྲུབ་ཚུལ་གྱི་ད་ཡར་རྒྱས་ག་རེ་གཏོང་ཡ་ཡོད་ནས་ད་འདི་དེ་ཁོ་ཐག་གཅོད་རྐྱང་བྱེད་ཟེར་ནས་ཁ་སང་འདུག་སེ་ལབ་ཡ་དེ་གནས་ཚུལ་འདུག་སེ་ཡིན། བྱས་ནས་ད་འདི་རང་གི་ལབ་པ་ནང་བཞིན་རེད། ང་རང་ཚོ་བར་དུ་གྲུབ་འབྲས་ཐོན་པ་དེ་ཡིན་དེ་ཁྱེད་རང་ཚོ་དེ་ད། འབྲེལ་བ་ཡོད་བསྡད་མཁན་ཚང་མ་ལོག་གི་མི་ད་ཧུར་ཐག་བྱས་པའི་གོང་བུའི་ནུས་པ་ལ་བརྟེན་ནས་བྱུང་བ་ཞིག་རེད། ང་ཚོ་ཅིག་སྒྲིག་འཛུགས་ཀྱི་སྡེ་ཚན་རུ་རིགས་འདི་ག་རེ་ཡིན་ནའི་ཁོ་ཐུན་མོང་གི་ནུས་པའི་ཐོག་ནས་ད་བོད་སྐད་ད་ག་སོག་རེད་ལས་ཀ་བྱེད་དགོས་ཅིག་ད་ཐུན་མོང་གི་ནུས་པའི་སྟེང་ནས་ཨ་ནི་གྲུབ་འབྲས་ཐོན་དགོས་ཅིག་ཆགས་ཀྱི་ཡོད་རེད། མི་གཅིག་གི་རྣམ་དཔྱོད་དང་ཨ་ནི་ནུས་པ་ལ་བརྟེན་ནས། གྲུབ་འབྲས་ཡར་རྒྱས་ཐོན་ཐུབ་ཟེར་མཁན་དེ་ཁག་པོ་རེད། ས་དེ་རིང་ཡིན་པ་ཡིན་དུས་ཙང་ནས་ཅིག་ཕན་ཆད་ཀྱི་གྲུབ་འབྲས་དེ་ཚང་མའི་ཐུན་མོང་གི་ནུས་པ་ལ་བརྟེན་ནས་འགྲུབ་པ་རེད། ད་དུང་ཡར་རྒྱས་ཡག་པོ་ཅིག་ཡོང་བ་ལ་ཡང་ཁྱེད་རང་ཚང་མ་ལོག་གི་སེམས་ཁུར་བླངས། ད་རང་གཞན་སུ་ཡིན་ནའི་སྒེར་དོན་མ་བསམ་པ་ད་ཕལ་ཆེར་ཡོང་གི་མ་རེད། ད་སྒེར་དོན་གྱི་ནང་ལས་ད་མང་ཆེ་ཡིན་ད་དངུལ་དོན་དག་རེད་ཟེར། ད་མང་ཆེ་ད་བསམ་བློ་ད་དེ་ཡོང་གི་རེད། དེ་དངུལ་དགོས་ཡ་ཡ་རེད། རེད་དེ་ཡིན་ནའི་ཅིག་ད་སྒེར་དོན་གཙོ་བོ་བྱས་བྱས་ཨེ་ནི་སྤྱི་པའི་ལས་ཀ་དེ་མིང་ཙམ་ཞིག་འཁྱེར། ཨེ་ནི་ཕ་གིའི་སོ་སོའི་ནུས་པ་དེ་ཚོ་དེ་སྒེར་དོན་སྒང་ལ་འབྲི་ཡག་བཟོ་འདྲ་ཕལ་ཆེར་ཡོད་ས་ཡིན་མ་རེད་ལ། ད་དེ་འདྲ་ནམ་ཡང་མེད་པ་ཞིག་དགོས་རེད། ཤེས་སོང་ང་། ང་རང་ཚོའི་སྤྱིར་བཏང་ད། དཔེར་ན་ཕ་སི་དེ་རྒྱ་མི་ལ་དཔེ་ཞིག་ལྟོས་དང་། ད་བཙན་དབང་ད་ག་རུ་འབྱོར་རེད། སྒྲིག་འཛུགས་དམ་པོ་ད་ག་རུ་འབྱོར་ཏེ་ཡིན་ནའི་ནང་གི་སེམས་མ་ཐུལ་དུས་ཨེ་ནི་སྤྱི་པའི་མིང་འདི་འཁྱེར་ནས་ཨེ་ནི་ལག་ལེན་ངོ་མ་ཤུགས་སྒྲིལ་ས་དེ་སྒེར་དོན་སྦ་ཁུག་རྒྱག་ཡ་དེ་སྒང་ལ་ཕྱིན་བྱས་ད་ལུང་པ་ཁོ་རའི་ནང་ལོགས་ལ་དཀའ་ངལ་ག་འདྲ་ཞིག་འཕྲད་ཀྱི་འདུག་ག་ཨབ་སུ་མ་འདུས་པའི་དཀའ་ངལ་འཕྲད་བསྡད་པ་འདི་ང་ཚོ་མཐོང་བསྡད་ཀྱི་ཡོད་རེད། འདི་དཔེ་ལ་བླངས་བྱས་ང་ཚོ་དེ་བཙན་བྱོལ་བ་ད་རང་གི་ལུང་པ་ལ་བསྡད་ཡོད་མ་རེད། མིའི་ལུང་པ་ལ་བསྡད་བསྡད་ཡོད་རེད། ང་ཚོ་མིའི་ལུང་པ་ལ་བཙན་བྱོལ་བྱས་ནས་ཡོད་བསྡད་པ་འདི་འཚོ་ཐུབ་ཡ་འདི་ལྷག་བསམ་གྱི་ཐོག་ནས་འཚོ་དགོས་རེད་མ་གཏོགས། ཨེ་ནི་ཅིག་ལུང་པ་ཡོད་བསྡད་པ་ནང་བཞིན་བྱས་ནས་ཅིག་ད་ཁྲིམས་དང་སྒྲིག་དང་དེ་འདྲས་ཀྱི་ཐོག་ནས་ཨེ་ནི་ཕ་གི་ཚགས་ཚུད་པོ་བྱས་ཟེར་མཁན་དེ་ཁག་པོ་ཞེ་དྲག་རེད། ད་བར་དུ་ད་འདས་པའི་ལོ་41རིང་ལ་ཡ་ང་ཚོ་དེ་ཅིག་ང་ཚོ་བོད་པའི་དཔེ་ལ་ཡོད་པ་ནང་བཞིན་ཨེ་ནི་མཆོད་རྟེན་90ལོ་ནས་བང་རིམ་བསྐལ་པ་ཟེར་ལབ་ཡ་ནང་བཞིན་ཅིག་གིས་ང་ཚོ་ད་བཙན་བྱོལ་བ་ཆགས་བྱས་སྐྱོ་པོ་ཞེ་དྲག་རེད་དེ། ཡིན་ནའི་ཁོ་རང་ང་ཚོ་དེ་ཅིག་འཛུགས་འཛུགས་ས་རུ་ཅིག་གིས་ཁོ་ངོ་བོ་ཅིག་ཕ་གི་ཚུགས་བྱས་བསྡད་ཡོད་རེད། ད་འདི་ང་རང་ཚོ་སེམས་ཤུགས་ཐོག་ནས་གཙོ་ཆེ་ཤོས་བོད་རྒྱ་ཆེ་མི་མང་གི་དངོས་གནས་དྲང་གནས་ཀྱི་ལྷག་བསམ་དང་ཞེན་ཁོག་དང་སྙིང་སྟོབས་དེའི་མཐུ་ལ་བརྟེན་ནས་ང་ཚོ་གོང་བུའི་ནུས་པ་རུ་ཁོ་བསྡད་པ་རེད། བོད་མི་ཟེར་ནས་འཛུགས་འཛུགས་ཡག་ཅིག་བོད་ནང་ལ་ཆ་བཞག་ནས་རྒྱ་ཆེའི་མི་མང་གི་སྙིང་སྟོབས་ཀྱི་དཔེ་གཅིག་ཏུ་བསྒྲིལ་ནས་བསྡད་པ་ཡིན་ཙང་ཁོ་བོད་ཟེར་ཡག་གི་འཛུགས་འཛུགས་ས་ཞིག་ད་ལྟ་ཡིན་ནའི་ལྷག་བསྡད་ཡོད་རེད། ང་ཚོ་བཙན་བྱོལ་བའི་ངོས་ནས་ཆ་བཞག་ནས་ཁོ་གོང་བུའི་ནུས་པ་ལ་བརྟེན་ནས་བོད་མི་བཙན་བྱོལ་བ་ཟེར་ནས་འཛམ་བུ་གླིང་འདི་སྒང་ལ་ཡ་འཛུགས་འཛུགས་ས་རུ་ཅིག་དང་ཅིག་བོད་པ་ཟེར་ནས་བཙལ་ན་རྙེད་རྒྱུ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་འདི་ཡིན་དུས་ཚང་མ་ལ་ང་རང་ཚང་མས་ཅིག་ལྷག་པའི་བསམ་པས་ཀུན་ནས་བསླངས་ཏེ། རྡོག་ལ་འདྲིལ་ནས་བསྡད་པ་ཡིན་ཙང་གྲུབ་འབྲས་འདི་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མ་ལོག་གི་ག་ཚོད་ཕ་གི་རང་རང་སོ་སོས་ལྷག་བསམ་བསྐྱེད་བྱས། ཨ་ནི་བསམ་བློ་རྒྱ་ཆེ་ས་ནས་བཏང་། ང་རང་ཚོ་བོད་མི་གངས་ཅན་ལྗོངས་ཀྱི་ད་གང་འདྲ་གངས་ཅན་པ་ཟེར་ཡག་དང་དེ་ཨ་ནི་ཅིག་ཆོས་དང་རིག་གཞུང་ད་འདི་གནས་དང་མི་གནས་ཆགས་འཇིག་གི་མཚམས་ལ་ཡ་སླེབས་བསྡད་པ་འདི་ད་ཚང་མས་མཐོང་གསལ་རེད། ས་དེ་འདྲ་ཡིན་དུས་ཧ་ལམ་ད་བོད་མི་རིགས་ཆགས་ནས་ད་ལོ་སྟོང་ཕྲག་ལྷག་ཕྱིན་པ་རེད། ང་རང་ཚོ་དཔེར་ན་ནམ་རྒྱུན་ད་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་བོད་ཀྱི་ལོ་རྒྱུས་བཤད་ཡོང་དུས་ཙང་ནས་ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་བརྩིས་ནས་ད་ལོ་2000། ལྷག་ཅིག་འགྲོ་བསྡད་ཡོད་རེད། དུས་ཡུན་དེའི་རིང་ལ་བོད་མི་རིགས་རིག་གཞུང་དང་བཅས་པ་ད་གནས་ཨ་ཡོང་བསམ་པའི་སེམས་ཁྲལ་བྱེད་དགོས་ཡ་དེ་དུས་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། ས་དེ་འདྲ་ཞིག་གི་ད་དུས་ཚོད་ལ་ང་ཚོ་སླེབས་བསྡད་ཡོད་རེད། ང་ཚོའི་མི་ཐོག་འདི། ཕྱོགས་གཅིག་ནས་ང་ཚོ་སྤྱིར་བཏང་གི་མ་ཚོ་ཁ་སྐད་ལ་བཤད་པ་ཡིན་ན་མི་ལུས་ཐོབ་པ་ཞེ་དྲག་སྐལ་བ་བཟང་པོ་རེད། སངས་རྒྱས་ཀྱི་ཆོས་ཡོད་སའི་ཞིང་ལ་སྐྱེས་པ་དེ་སྐལ་བ་བཟང་པོ་རེད་ཟེར་ང་རང་ཚང་མ་ལོག་གི་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད་རེད། སྒེར་གྱི་སོ་སོའི་ངོས་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད། རྙེད་པར་དཀའ་བའི་དལ་འབྱོར་གྱི་ལུས་རྟེན་ཐོབ་བྱས་ཡོད་པ་རེད། རེད་དེ་ཡིན་ནའི། དུས་ཚོད་དེ་བསམ་བློ་གཏོང་དང་། བོད་ཆགས་དང་འཇིག་གི་མཚམས་ལ་ཡང་སྐྱེས་བསྡད་པའི་མི་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ངོས་ནས་བསམ་བློ་བཏང་པ་ཡིན་ན་ང་རང་ཚོ་དངོས་གནས་ཅིག་ད་སྐལ་བ་དམན་པའི་བཟོ་ཆགས་ཀྱི་ཡོད་རེད། རེད་དེ་ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་དངོས་གནས་ད་དཀའ་ངལ་འཕྲད་པའི་གནས་སྐབས་ལ་ཡང་ད་གདོང་ལེན་བྱེད་ཐུབ་པ་བྱུང་ན་དཔའ་བོ་རེད། གཟི་བརྗིད་རེད། བཀྲ་ཤིས་ལོ་ལེགས་བྱས་ནས་ཡོད་པའི་ཁ་ཐུག་ལ་ཡ་ད་རྐང་རྐྱང་ལག་རྐྱང་བྱས་ནས་འདུག་ཚེ་ཨ་ནི་ཉི་མ་འཁྱོལ་བཞིན་པ་འདི་ཕྱོགས་གཅིག་ནས་སྐལ་བ་བཟང་པོ་རེད་ཡིན་མདོག་ཁ་པོ་རེད། ཕྱོགས་གཅིག་ནས་ད་འདི་ད་ག་ཚིག་གི་ཅིག་གི་དཔའ་བོའི་རྣམ་དཔྱོད་སྟོན་ཡག་གི་ད་གོ་སྐབས་མེད་པ་རེད། ཟེར་དེ་འདྲ་ཡིན་དུས་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ང་རང་ཆ་བཞག་ན། ཕྱོགས་གཅིག་ནས་བསམ་བློ་བཏང་དུས་ད་དུས་ཚོད་འདི་འདྲ་ཅིག་སྒང་ལ་ད་སྐྱེས་པའི་མི་ཆགས་བྱས། རྒྱལ་དབང་གི་མིང་ཡོད་བསྡད་པ་དུས་ཚོད་འདི་ཅིག་སྒང་ལ་ཡ་ད་མི་ཚེ་མང་། མི་ཚེ་དར་མའི་ད་མི་ཚེའི་སྙིང་པོ་རུ་དེ་འོ་མའི་བཅུད་ཚོད་རུ་དེ་ད་མིའི་ངོ་ལ་བསྐྱལ་རེད། བཙན་བྱོལ་མིང་གི་ཐོག་ནས་བསྐྱལ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་ཐབས་སྐྱོ་པོ་ཞིག་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་མི་དགོས་ཆོས་ཡོད་བསམ་པ་ཅིག་དྲན་བསྡད་ཀྱི་ཡོད། ས་དེ་ནང་བཞིན་བྱས་ནས་ང་ཚོ་བོད་པ་ཚང་མ་ལོ་དུས་ཚོད་འདིའི་སྒང་ལ་སྐྱེས་པའི་ང་ཚོའི་མི་ཐོག་དེ་ད་མི་དགོས་ཆོས་པ་ཅིག་བྱས་དེ་གལ་ཆེན་པོ་ཞིག་རེད་འདུག་བ། ས་དེ་འདྲ་ཡིན་དུས་ཅིག་ཉིན་རེ་ཉིན་རེ་སོ་སོའི་ཁང་པའི་ནང་ལ་ཡ་ཅིག་ཕ་གིའི་འཛིན་ཆས་རུ་དང་ཅིག་ཕོགས་དང་ཅིག་དེ་ཚོའི་གྲས་དེ་ཨའུ་ཙི་ཨའུ་ཙི་རུ་བྱས་ད་ང་འགྲིག་དེ་ཡོད་བསམ་པའི་བཟོ་རུ། ཨ་ནི་སོ་སོའི་ཅིག་སྤུན་སྤུན་ཀྱག་རུ་ཚོ་གཅིག་ནི་ཨ་མི་རི་ཀ་ཡོད། གཅིག་ནི་ཡན་ཡོད་ཡོད། དེ་ཡས་དངུལ་བཏང་གི་ཡོད། ཨའུ་ཙི་ཨའུ་ཙི་ཡོད་བསམ་ནས་ད་ད་གའི་ངང་ནས་པས་འགྲིག་བྱས་ཆོག་རུ་ཤེས་བྱས། ད་དུང་འདི་སྒང་ལ་ཡ་ཏོག་ཏོག་སྣོན་པའི་ཡོང་ལ་ཡ་ཡང་ཅིག་ཐབས་ཤེས་རུ་འདྲ་མི་འདྲ་འདྲ་བྱས་བྱས་སྤྱི་པའི་དོན་དག་ལ་ཡ་ཅིག་སེམས་ཁུར་རུ་དེ་ག་སོགས་རེད་ཕ་གིའི་གཙོ་བོ་རུ་སྒྲིལ་མ་ཐུབ་པ་བྱས་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་ཧ་ཅང་ཐབས་སྐྱོ་བོ་རེད། ས་དེ་འདྲ་ཡིན་དུས་ལྷོད་ཡངས་འགྲོ་ཡ་དེ་ད་གཟབ་གཟབ་ཞིག་བྱས་ན་མ་གཏོགས། ང་སེམས་ཁྲལ་ཆེ་ཤོས་དེ་ད་ལྷོད་ཡངས་ཆེ་ཡོང་བསམ་པའི་སེམས་ཁྲལ་དེ་ཞེ་པོ་ཅིག་ཡོང་བསྡད་ཀྱི། ང་ཚོ་ག་འདྲས་བྱས་ཡོང་ད་བོད་པའི་གཤིས་ཀ་དེ་ཛ་དྲག་བྱུང་ན་གྱོང་པོ་བྱེད་ཐུབ་ཀྱི་རེད། ཛ་དྲག་རང་མེད་བཞིན་ཨ་ནི་ཅིག་ཉི་མ་གང་འཁྱོལ་བཟོ་རུ་ཅིག་གསར་པའི་བཟོ་རུ་བྱས་བྱས། ཁ་ནས་མར་ཅིག་བཤད་དུས་བང་འགྲིག་པོ་བཤད་རྒྱུ་ཡོད་དེ། ངས་ལག་ལེན་ངོ་མའི་ཐོག་ལ་མར་ཅིག་བཀའ་རྟགས་ཤིག་བཏང་བྱས་མར་སྡེ་པ་ཞིག་བཏང་པ་ཡིན་ན། ཨེ་ནི། ཅིག་ཏག་ཏག་རང་པའི་ཁ་ནས་བཤད་པ་ནང་བཞིན་མཛུབ་འཛུགས་ས་མེད་བསྡད་པ། བསྟན་ཡག་མེད་བསྡད་པ་དེ་འདྲའི་མང་པོ་ཡོང་གི་འདུག་ག། ས་ད་འདི་ཉི་མ་གཅིག་མངོན་གསལ་དོད་པོའི་ད་ཅིག་ཐ་མ་འདི་ཐོན་ཡག་ཅིག་ཨེ་ནི་མཐོང་ཡོང་དུས། ད་གང་དྲག་ཟེར་ནས། ད་བཟོ་ཐབས་བྱུང་མ་སོང་། ད་བཟོ་ཐབས་བྲལ་རེད་ཟེར་ནས། ཨེ་ནི་སེམས་ཁུར་ཡོད་མཁན་ཚོས་ད་དབུགས་རིང་བཏང་བྱས་སྡོད་ཡག་ཅིག་ད། ཨེ་ནི་སེམས་ཁུར་མེད་མཁན་ཚོ་ལ་ཚོར་བ་གང་ཡོང་གི་མ་རེད། བསམ་པ་ཁྱད་མཚར་ཡོད་མཁན་དེ་འདྲ་གི་ཨོ་ད་འགྲིག་ཟེར་ཡག་ཅིག་ཡོང་མ་སྲིད་པ་མ་རེད་ད། རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་ད་རིག་པ་བསྒྲིམས་ནས་ཤུགས་རྒྱབ་ཡག་དུས་ཚོད་རེད་མ་གཏོགས་ལྷོད་ཡངས་བྱེད་ཡག་གི་ད་དུས་ཚོད་ཅིག་མ་རེད། སྣང་བ་སྐྱིད་པོ་བྱེད་བསྡད་ཡག་དུས་ཚོད་ཅིག་མ་རེད། ས་དེ་འདྲ་ཡིན་དུས་གཙོ་ཆེ་ཤོས་ད་ཁྱེད་རང་ཚོ་དེ་ལས་ཀ་བྱེད་མཁན་ཚོས་ལྷག་པའི་བསམ་པས་ཀུན་ནས་བསླངས་ཏེ་དཀའ་ངལ་གདོང་ལེན་བྱེད་ཡག། སོ་སོ་སྐབས་སུ་བབས་པའི་ལས་འགན་གང་དང་གང་ཡོད་ན་ཡང་དེ་ཕ་གིའི་ཡིག་ཐོག་ལ་ཡོད་པ་ནང་བཞིན་ཅིག་གི་ལག་ལེན་ངོ་མའི་ཐོག་ནས་བསྟན་རྒྱུ་ཡོད་པ་ཞིག་དགོས་ཀྱི་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད། ཕ་སི་ཏེ་རྒྱ་མི་གུང་ཁྲན་གྱི་ཡི་གེའི་ཐོག་ལ་ཡང་ཧ་ལས་པའི་འདྲ་ཆགས་པོ་དང་འབོ་ཤ་ཤ་ཡོད་བསྡད་པ་ཅིག་ལ་ལག་ལེན་ངོ་མའི་ཐོག་ལ་ཡང་མཛུབ་འཛུགས་ཡ་མེད་བསྡད་པ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་ཚོས་དེ་བོད་རང་དབང་འཐབ་རྩོད་བྱེད་ཡ་དེ་ང་ཚོ་བདེན་པའི་རྒྱུ་མཚན་ལ་བརྟེན། བདེན་པའི་རྒྱུ་མཚན་དང་འབྲེལ་བའི་ཐོག་ནས་ང་ཚོ་འཐབ་རྩོད་བྱེད་ཀྱི་ཡོད་རེད། ཕ་སི་ཏེ་རྒྱ་མི་གུང་ཁྲན་བདེན་པའི་རྒྱུ་མཚན་མེད་པ་དཔུང་གི་ཐོག་ནས་ཨ་ནི་ཁོ་དྲག་གནོན་གྱི་ཐོག་ནས་འཐབ་རྩོད་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོའི་རྩ་བའི་མི་འཐབ་རྩོད་བྱེད་སྟངས་ཁོ་བདེན་པ་རྒྱུ་མཚན་ཡོད་པ་ཞིག་གི་ཐོག་ནས་འཐབ་རྩོད་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ལས་ཀ་བྱེད་པའི་ཁ་ཐུག་ལ་ཡིན་ནའི་ཡིག་ཆའི་ཐོག་ལ་ཡོད་པ་དང་ཁ་ནས་བཤད་པ་ནང་བཞིན་ཅིག་གི་ལག་ལེན་ངོ་མའི་ཐོག་ནས་བསྟན་རྒྱུ་ཡོད་པ་བྱུང་ན་བདེན་པ་རེད། ཁ་ནས་འདྲ་ཆགས་པོ་བཤད་རྒྱུ་ཡོད་བསྡད་པ། ལས་བསྡོམས་ཐོག་ལ་འདྲ་ཆགས་པོ་བཤད་ཡོད་བསྡད་པ། ལག་ལེན་ངོ་མའི་ཐོག་ལ་ཡང་ཨེ་ནི་ད་ག་ཚོད་མེད་པ་ཕྱིན་པ་ཡིན་ན་དེ་བདེན་པ་མ་རེད། འདི་མགོ་སྐོར་གཏོང་གི་ཡོད་རེད། ལས་བྱེད་པ་དམའ་རིམ་གཅིག་གིས་ལས་བསྡོམས་འདྲ་ཆགས་པོ་ཞིག་ལབ་བྱས་ཨེ་ནི་ང་རང་ཚོ་གཅིག་ཏུ་ཚོགས་འདུ་ཚོགས་པའི་ཁ་ཐུག་ལ་བཤད་བསྡད་ཡ་ད་ཨེ་ནི་དེ་ངའི་རྩར་ཡ་ཨེ་ནི་ལས་བསྡོམས་ཅན་འབྱོར་ཡོང་དུས་ཙང་ནས། ངོ་མའི་ཐོག་ལ་ཡ་ལག་ལེན་ལས་དོན་ནང་བཀོད་པ་ནང་བཞིན་ཞིག་མེད་ན་མགོ་སྐོར་བཏང་བ་རེད། དབུ་སྐོར་ཞུས་པ་རེད། རེད་བ། ས་དེ་འདྲ་ཡིན་དུས་ཙ་ནས་ད་འདི་ང་རང་ཚོས་དངོས་གནས་རང་ཅིག་བདེན་པ་བདེན་ཐུག་དྲང་བདེན་གྱི་དམིགས་ཡུལ་ཅིག་བཞག་ནས་འཐབ་རྩོད་བྱེད་ཀྱི་ཡོད་པ་ཡིན་དུས། འཐབ་རྩོད་འདི་བྱེད་ཐབས་ཁོ་ཡ་ང་རང་ཚོ་བདེན་པ་བདེན་ཐུག་ཕྱི་གསལ་ནང་གསལ་ངོ་ལྐོག་མེད་པ་ལྷག་བསམ་རྣམ་དག་ཅིག་གིས་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་ངས་སྤྱི་ཡོངས་ཐོག་ནས་བཤད་ཀྱི་ཡོད། མི་ཚེ་གང་གཅིག་པོ་མ་རེད། ད་ང་རང་ཚོས་ཅིག་ལས་རིགས་གང་དང་གང་ཡིན་ནའི། ད་ང་རང་ཚོས་གྲོས་ཚོགས་ནང་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་བཀའ་ཤག་འཛིན་སྐྱོང་ནང་ལ་ཡིན་ནའི་རེད། འབྲེལ་ཡོད་ཀྱི་ད་ཅིག་ལས་ཀ་ཆེ་ཕྲ་གང་དང་གང་ཡིན་ན་ཡང་ང་རང་ཚང་མ་ལོག་ཕ་གི་དངོས་གནས་རང་ཅིག་ག་ཤུགས་ལ་ཕ་གི་ཁ་ཡོད་ལག་ཡོད་བྱེད་ཡ་འདི་ཧ་ཅང་གལ་ཆེན་པོ་རེད་ཤག་དེ་ང་ད་ག་ཅིག་ཞུ་སྙིང་འདོད་སོང་། མ་གཞི་ཚང་མ་ལོག་ད་ཤེས་གསལ་རེད། རེད་བ། ད་མ་གཞི་ཕལ་ཆེར་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ། ལྷག་དོན་ང་ཚོ་བཙན་བྱོལ་བའི་སྤྱི་ཚོགས་ནང་ལོགས་ལ་ཡ། ད་མ་ཤེས་པའི་སྐྱོན་ཆ་ཟེར་ཡ་དེ་ད་ཧ་ལམ་ཡོད་མ་རེད། ད་ཕྱི་ལོ་1960འི་ནང་དེ་བ་ཡིན་པ་ཡིན་ན་ད་མ་ཤེས་པའི་སྐྱོན་ཆ་ཡོད་རེད། དེའི་ཁ་ཐུག་ལ་ཡ་ཅིག་ང་རའི་ངོས་ནས་ཆ་བཞག་ན་ཡ་ཤེས་ཀྱི་ད་མེད་དེ། ཡིན་ནའི་ལྟོས་ས་ལྟོས་འཇོག་གིས་ལྟེ་བའི་དཀྱིལ་གྱི་གཟུགས་བཟང་བཟོ་རུ་བྱས་བྱས། འོ་ད་ཅིག་ལམ་བཟོ་ཁག་ལ་འགྲོ་དགོས་ཀྱི་ཨ་ཡོད། སློབ་གྲྭ་ཁག་ལ་འགྲོ་དགོས་ཀྱི་ཨ་ཡོད། གཞིས་ཆགས་ཁག་ལ་འགྲོ་དགོས་ཀྱི་ཨ་ཡོད། དུས་ཚོད་མ་གཞི་ང་དུས་ཚོད་མང་ཡོད་རེད་ལ། དེ་འདྲས་ཀྱི་ཐོག་ནས་ད་སྐད་ཆ་བཤད་ཡ་ཅིག་ག་ས་ག་ལ་ཡ་ཅིག་བཤད་བསྡད་པ་ཅིག་ད་མ་ཤེས་པ་ཅིག་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཕྲན་བུ་ཅིག་རྒྱུས་ཡོད་རུ་ཆས་ཅིག་ད་ང་རང་ཡིན་པའི་ཁུལ་བྱས་བྱས་ད་འདུག་ཟེར་ནས་བྱས་བསྡད་པ་རེད། ད་དེ་ནས་མར་བྱས་ནས་70 80 ད་90 ད་2000 སྒང་སླེབས་བསྡད་ཡོད་རེད། ད་དུས་ཚོད་དེ་ཡོལ་ཚར་རེད། ད་བྱས་མ་བྱས་རེད་མ་གཏོགས་ཤེས་མ་ཤེས་ཀྱི་བསམ་བློ་ཤེས་མ་ཤེས་ཀྱི་གནས་ཚུལ་དེ་མ་རེད་བསམ་གི། ད་བྱས་མ་བྱས་རེད། ད་དོ་བདག་སོ་སོའི་ངོས་ནས་ཨ་ནི་ཅིག་ཧུར་ཐག་རྒྱབ་མདུན་ངོ་ལྐོག་མེད་པ་ཅིག་ད་མ་བྱས་ན་ད་བྱ་ག་གེ་མི་འདུག་བ། ཨ་ནི་ད་སོ་སོ་སོའི་སེམས་ཤུགས་བསྐྱེད། འདི་ཕྱི་ལས་འབྲས་དཔང་པོ་ཞིག་གིས་ད་སོ་སོ་ཧུར་ཐག་བྱས་འདི་རེད། ད་འདི་རེད་མ་གཏོགས་གཞན་ང་ཚོས་དེ་བཙན་པོ་བྱས་ནས་བསྡད་ཡག་ཅིག་ནི་ག་གེ་མེད་པ་རེད། ཡིན་ན་ཡང་ད་སྒྲིག་འཛུགས་ཅིག་གི་ཐོག་ནས་ལས་ཀ་བྱས་ཡོང་དུས་ཅིག་ནམ་རྒྱུན་ནས་གསལ་པོ་བྱས། ཕར་ཚུར་བཤད་རེས་དང་མ་འགྲིག་མ་འཐུས་པ་བྱུང་ན་གསལ་པོ་བྱས། ཁོ་སྤྱི་པའི་དོན་དག་རེད་མ་གཏོགས་སྒེར་གྱི་ན་རྒྱུ་ཚ་རྒྱུ་གང་མ་རེད། ཁོ་སྤྱི་པའི་དོན་དག་ཡིན་དུས་ཙང་ནས་ཁོ་གསལ་པོ་བྱས་བཤད་རེས་དང་། ཨེ་ནི་ཅིག་ལྷོད་ཡངས་ཕྱིན་པའི་བཟོ་འདྲ་དེ་འདྲས་ཀྱི་ལན་གཅིག་ལན་གཉིས་བྱུང་ན་དེ་གསལ་བཤད་ཀྱི་ཐོག་ནས་འཁྱོག་པོ་ཡོ་བསྲང་བྱས། ལན་གཅིག་ལན་གཉིས་ལན་གསུམ་བྱས་ནས་ཁོ་ཕ་གི་ནོར་བཅོས་རུ་བྱས་ནས་ཡག་པོ་ཡོང་གི་མི་འདུག་ན། ཨེ་ད་ག་རེ་ཐད་འོག་བྱས་ནས་ཨེ་ནི་ཁོ་མཚམས་བཞག་རྒྱུ་རེད། ད་སྒྲིག་འཛུགས་འགྲོ་སྟངས་ལས་དེ་འདྲ་ཅིག་ཐོག་ནས་ཁོ་ད་ཡ་ཅིག་ཕྲན་བུ་བཅུན་ཡག་གི་ཐབས་ཤེས་ཅིག་ཁོ་ཡོད་པ་ཡིན་དུས། ད་དེ་འདྲ་གི་ང་རང་ཚོ་འཛེམ་ཟོན་སྤངས་པའི་ཐོག་ནས་སྤྱི་སེམས་རང་བསམ་པ་རྣམ་དག་རྣམ་པའི་དྲང་ཐིག་གི་ལམ་ལས་མ་འདས་པའི་ཐོག་ནས་དེ་འདྲ་ཅིག་ལག་ལེན་བཀལ་ཡ་དེ་གལ་ཆེན་པོ་ཞིག་རེད་ཤག